ནི་ད་ཕྱི་ལོ་2018ལོ་ཁྱེད་རང་ཚོས་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ག་ཨ་ནི་བརྟན་བཞུགས་ཅིག་འབུལ་ཚར་རེད། ད་ལྟ་ཅིག་བརྟན་བཞུགས་ཀྱི་ལྷག་མ་དེ་འབུལ་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གནས་མཆོག་རྡོ་རྗེ་གདན་དུ་བརྟན་བཞུགས་ཕུལ་ཚར་བའི་གི་ཨ་ནི་དངུལ་ལྷག་འཕྲོས་དང་ད་ག་ནང་བཞིན་སྟོན་པའི་སྐུ་བརྙན་ཆུང་ཆུང་དེ་འདྲ་འདུག་སེ་བཞེངས་བྱས། འདི་གས་དེ་ཕུལ་ཡས་ཀྱི་མཐའ་སྡོམ་ཟེར་ན་རེད། ད་མཇུག་སྡོམ་གྱི་དེ་ང་ཚོའི་རྩིས་ཁྲ་དང་འབྲེལ་བའི་སྒོ་ནས་ཨ་ནི་དངུལ་ལྷག་མ་གང་ལྷག་པ་དེ་ཡར་ཆ་ཚང་འདུག་སེ་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ཨ་ནི་འདུག་སེ་བྱས་ནས་ཡང་ག་རེ་ཟེར་ཕུལ་ཡས་ཅིག་བྱས་བྱས་འོ་འདི་འདྲ་བྱས་ནས་ཡར་བཅར་བ་རེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཕྱི་ལོ་2018ལོ་བརྟན་བཞུགས་འབུལ་དུས་ན་ཨ་ནི་ད་ཅིག་ཤེལ་དཀར་སྔ་ཤོས་དགོན་པ་བདུན་དང་ཚོགས་པ་སྐྱིད་སྡུག་དགུ་ཟིན་འདུག་ད་ཚོགས་པ་སྐྱིད་སྡུག་ཁག་དགུ་དེ་བོད་གཞིས་བྱེས་གཉིས་ཀ་ནས་ཡོང་གི་ཡོད་རེད། ཡང་ན་ཅིག་བཙན་བྱོལ་གཅིག་པོ་ནས་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་དེ་གཞིས་བྱེས་གཉིས་ཀ་དམིགས་བསལ་གལ་ཆེར་མེད། རྩ་བའི་ཤེལ་དཀར་སྔ་ཞབས་ཀྱི་སེར་སྐྱ་མི་མང་ཡོངས་རྫོགས་ཀྱི་ཡིན་པ་སོང་ཙང་ཨ་ནི་གཞིས་བྱེས་གཉིས་ཀ་ནས་འདིའི་སྐོར་ལ་ཡང་ད་དུང་སྨོན་ལམ་རྒྱག་བསྡད་མཁན་དང་དེ་འདྲའི་ཆགས་བསྡད་ཀྱི་ཡོད་པ་ཏན་ཏན་གསལ་པོ་ཞིག་རྐྱང་རེད། ཡིན་པ་ཡིན་ན་ཡང་ད་ཐོག་མ་དེ་ལ་བྱུང་རིམ་འདྲ་བོ་དེ་ག་འདྲ་རེད་པས་ཟེར་ན། ང་ཚོའི་གི་འདི་བརྟན་བཞུགས་འདི་ཤེལ་དཀར་ཆོས་རྩེ་གྲྭ་ཚང་གི་དབུ་ཁྲིད་པའི་ཐོག་ནས་ཨ་ནི་ཤེལ་དཀར་ཆོས་རྩེ་དང་འབྲེལ་ཡོད་དགོན་ཁག་དྲུག་ཟེར་ད་བསྡོམས་དགོན་ཁག་བདུན་རེད་བ། འདི་དང་ཆབས་ཅིག་ཏུ་ཨ་ནི་བལ་ཡུལ་ནང་གི་ཤེལ་དཀར་སྔ་ཞབས་ཀྱི་ཚོགས་པ་སྐྱིད་སྡུག་ཁག་10བྱས། ཨ་ནི་ད་ག་ནང་བཞིན་ཨ་ནི་ད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཡོངས་སུ་རྫོགས་པ་ན་ཡོད་པའི་གི་ཤེལ་དཀར་སྔ་ཞབས་ཀྱི་ཁོངས་ཀྱི་ཨ་ནི་སེར་སྐྱ་མི་མང་ཡོངས་རྫོགས་ཀྱི་འདུག་ཟེར་ནས་ཕྱར་བ་གྲུ་འདེགས་ཟེར་ན་ག་འདྲ་མ་སྐུལ་དང་བླངས་ཀྱི་ཐོག་ནས་ཚང་མས་ཀྱི་འདུག་སེ་ཞལ་འདེབས་མཉམ་རུབ་ཕུལ་ནས་འདུག་སེ་ཕུལ་བསྡད་པ་ཅིག་དང་། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ཤེལ་དཀར་སྔ་ཞབས་ཁོངས་ན་ཡོད་པའི་གི་ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཚང་མས་ཀྱི་ད་གང་ལྟར་ཤེལ་དཀར་སྔ་ཞབས་ཀྱི་ཁྱབ་ཁོངས་ཚང་མས་ཀྱི་འདུག་སེ་མཐུན་འགྱུར་མཉམ་དུ་མཉམ་ཞུགས་གནང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་བོད་པ་དེ་ཚོ་བཙན་བྱོལ་ར་ཕེབས་ཀྱི་ཨ་ནི་ཅིག་བོད་ཀྱི་བླ་ཆེན་ཁག་ག་བརྟན་བཞུགས་འབུལ་སྟངས་དེ་ཚོ་གི་ལམ་ལུགས་སྲོལ་ད་ཆོ་ག་དེ་ཅིག་གཏོར་བཤིག་ཚར་ང་ཅིག་ལམ་ལུགས་སྲོལ་དང་ཆོ་ག་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཟེར། དེ་སྐོར་ག་འདྲ་འགྲོ་ཡོད་ན། སྤྱིར་བཏང་མ་རེད་དེ། བརྟན་བཞུགས་ཕུལ་ཡ་ཟེར་ཡ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་སྡེ་དང་གྲྭ་ཚང་དང་བཅས་གདན་ས་ཁག་ཆ་ཚང་ལ་ཡོད་བསྡད་པ་ཞིག་རེད་བ། རྩ་བའི་ང་ཚོ་ད་ལྟ་གསུང་ཡས་དེ་ཕལ་ཆེར་ཁྱེད་རང་གིས་དེ་ང་ཚོ་ཤེལ་དཀར་སྔ་ཞབས་དང་འབྲེལ་བའི་སྒོ་ནས་བརྟན་བཞུགས་ཕུལ་ཡས་ཀྱི་བྱུང་རིམ་དེ་སྔན་མ་བོད་ནང་ལ་ཡ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཡ་འདུག་སེ་བྱས་ནས་ཤེལ་དཀར་རྫོང་དང་ཆོས་སྡེ་ལྷན་རྒྱས་ཀྱི་ཐོག་ནས་ཐུན་མོང་གི་ཐོག་ནས་ཕུལ་གྱི་ཡོད་རེད་བ། དེའི་སྐོར་དེ་ཕལ་ཆེར་གསུང་གི་ཡོད་ས་རེད། དེ་སོང་ཙང་ཤེལ་དཀར་རྫོང་གི་འདུག་སེ་བྱས་ནས་ཤེལ་དཀར་རྫོང་དེ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ཆབ་འབངས་སོང་ཙང་ཤེལ་དཀར་རྫོང་གི་ག་རེ་ཟེར་ད་ཕྱི་དངོས་པོའི་གི་མཐུན་རྐྱེན་མཁོ་སྒྲུབ་བྱེད་ཡ་དེ་དེ་ཚོ་བྱས། ཨ་ནི་ཤེལ་དཀར་ཆོས་སྡེ་གི་ཨ་ནི་ཆོས་ཕྱོགས་ཀྱི་ཆོ་ག་ཕྱག་ལེན་དེ་བྱས་བྱས་འདུག་སེ་བྱས་ནས་བརྟན་བཞུགས་ཕུལ་བསྡད་པ་དེ་ལོ་རྒྱུས་ནང་ལ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་མཛད་ཆེན་ཡོད་རེད་བ། རབ་བྱུང་མཚན་བཞེས་གནང་ཡ་དང་། དགེ་བཤེས་མཚན་བཞེས་གནང་ཡ་དང་། ད་ག་ནང་བཞིན་ཨ་ནི་རྦད་དེ་དགུང་གསར་དུས་ཆེན་དང་། ད་ག་ནང་བཞིན་གསེར་ཁྲི་མངའ་གསོལ་གནང་ཡ་དང་། དེ་འདྲའི་གི་དུས་ཆེན་ཁྱད་པར་ཅན་དེ་ལ་ཡ་སྟོད་ཤེལ་དཀར་སྔ་ཞབས་དང་ཤེལ་དཀར་སྔ་ཞབས་ཀྱི་ཁུལ་ནས་དེ་བརྟན་བཞུགས་འདུག་སེ་ཕུལ་གྱི་ཡོད་པ་དེ་ལོ་རྒྱུས་རིམ་ཆགས་རེད་ཅེས་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ནས་ཀྱང་ཨ་ནི་ད་ང་ཚོ་ཡིག་ཆ་གསལ་པོ་ཡོད་པ་དེ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ཀྱི་ཡིག་ཆ་དེ་འདྲ་ཡོད་རེད། དེ་གས་དང་ཨ་ནི་ལྷག་པར་དུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་ཡ་སྟོད་ཤེལ་དཀར་ཆོས་སྡེ་གི་དེ་དབུ་མ་མཁན་པོ་ཟེར་ད་ཤེལ་དཀར་ཆོས་སྡེ་གི་མཁན་པོ་ངག་དབང་བློ་བཟང་ཚུལ་ཁྲིམས་རྒྱལ་མཚན་ཞུ་མཁན་ཅིག་ཡོད་རེད་བ། ཁོ་རང་དེ་དུས་ཚོད་ཀྱི་དབུ་མ་མཁན་ཆུང་གི་དུས་གོ་གནས་བཞེས་པའི་སྐབས་ལ་ཡ་ཨ་ནི་ལྷ་ས་ལ་ཡ་འདུག་སེ་བྱས་ནས་བརྟན་བཞུགས་ཕུལ་ག་ཕེབས་པ་དང་། ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ལ་ཡ་ཨ་ནི་བརྟན་བཞུགས་ཕུལ་བའི་སྐབས་ཀྱི་ག་རེ་ཟེར་མཛད་རིམ་དང་དེ་འདྲའི་གི་སྐོར་དེ་ལོ་རྒྱུས་ནང་ལ་འདུག་སེ་བྱས་ནས་མར་མཇལ་ཡ་ད་ལྟ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཕྱི་ལོ་1955 ཨ་ནི་ནོར་བུ་གླིང་ག་བོད་ནོར་བུ་གླིང་ག་ལྷ་ས་ནོར་བུ་གླིང་ག་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡ་འདུག་སེ་བྱས་ནས་བརྟན་བཞུགས་ཕུལ་བའི་ལོ་རྒྱུས་དེ་ལོ་རྒྱུས་གསལ་པོ་ཞེ་པོ་འདུག་སེ་བྱས་ནས་མར་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་བཙན་བྱོལ་ནང་ལ་ད་1959 རྗེས་ལ་བཙན་བྱོལ་ནང་ལ་དེ་མཁན་པོ་ཕུན་རབ་པ་ངག་དབང་ཆོས་འཕེལ་ཞུ་མཁན་ཅིག་འདུག་ཁོ་རང་1989 ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གཟིམ་ཆུང་མཇལ་ཁ་སྐལ་བཟང་བྱུང་བ་དང་འབྲེལ་བའི་ཐོག་ནས་ཨ་ནི་འདུག་སེ་བྱས་ནས་སྔར་བོད་ལ་ཡ་ལོ་རྒྱུས་རིམ་བྱས་ཀྱི་ཡོད་པའི་གི་བརྟན་བཞུགས་འབུལ་སྲོལ་ཡོད་པ་དེ་གི་ཨ་ནི་འདི་ག་རེ་ཟེར་རེད་ད། སླར་གསོ་དང་འབྲེལ་བའི་ཐོག་ནས་ཨ་ནི་བསོད་ནམས་གསོག་ཡ་དང་། ཨ་ནི་ལྷག་པར་དུ་རྒྱལ་མཆོག་ག་རེ་ཟེར་རེད་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱ་བརྟན་ཡས་ཀྱི་རྟེན་འབྲེལ་གྱི་མཚན་མ་དང་དེ་འདྲའི་གི་ཆེད་དུ་ཨ་ནི་བརྟན་བཞུགས་ཕུལ་ཆོག་པ་འདུག་སེ་བྱས་ནས་གསོལ་བ་བཏབ་པ་ཅིག་ལ་ཡ་ཨ་ནི་འདུག་སེ་བྱས་ནས་བཀའ་བཞེས་ཟབ་མོ་ཐོབ་བྱས། ཨ་ནི་1990 ཐམ་པའི་ལོ་དེ་གནས་མཆོག་ཝཱ་ར་ཎ་སི་ལ་འདུག་སེ་བྱས་ནས་བརྟན་བཞུགས་ཕུལ་བའི་འདུག་སེ་བྱས་ནས་བརྒྱུད་རིམ་ཅིག་བྱུང་བཞག་ཨ་ནི་དེ་ནས་བྱས་བྱས་ད་2018 སྤྱི་ཟླ་ག་རེ་ཟེར་ད་བརྒྱད་པ་དེ་འདི་བར་དུ་ལ་འདུག་སེ་ག་རེ་ཟེར་ད་གནས་དུས་ཀྱི་རྐྱེན་པས་ད་འདུག་སེ་བྱས་ནས་ཕུལ་ཐུབ་ཡོད་མ་རེད། དེ་སོང་ཙང་ཨ་ནི་ ནི་2018ལོ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མཛད་འཆར་དང་བསྟུན་བྱས་ཡང་སྔ་སྣུར་བྱས་བྱས་ཉི་མ་ལྔ་ཙམ་ཅིག་སྔོན་ལ་བྱས་ཙང་2018ཀྱི་སྤྱི་ཟླ་12པའི་ཏ་རིག་31ལ་འདུག་བྱས་ནས་དངོས་སུ་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་སྐུ་བཅར་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་ཨ་ནི་ཞྭ་ལྔ་ཞབས་གསུམ་མཉམ་དུ་ལ་ཐུན་མོང་དུ་གནས་མཆོག་རྡོ་རྗེ་གདན་ལ་འདུག་སེ་བརྟན་བཞུགས་ཕུལ་ཡས་འདུག་སེ་གོ་སྐབས་བཟང་པོ་ཞེ་པོ་བྱུང་བ་རེད། ད་ཅིག་ལ་སྟོད་དིང་རི་དང་ཨ་ནི་ཅིག་ཤེལ་དཀར་ལྔ་ཞབས་ཟེར་གི་འདུག་དེ་གཉིས་ཀྱི་ལོ་རྒྱུས་ཁྱད་པར་འདྲ་བོ་ག་འདྲ་ཡིན་ན། ཨ་ནི་ཅིག་ལ་སྟོད་དིང་རི་གི་ལོ་རྒྱུས་དེ་ག་འདྲ་འདྲ་བོ་ཡིན་ན། ཅིག་ལ་སྟོད་དིང་རི་གི་རིགས་རྒྱུད་ཀྱི་ཆེ་ཐང་དེ་ཚོ་ག་འདྲ་འདྲ་བོ། སྤྱིར་བཏང་ང་ཚོ་དེ་ག་རེ་ཟེར་རེད། ལ་སྟོད་དིང་རི་དང་ཤེལ་དཀར་ལྔ་ཞབས་ཟེར་གྱི་ས་གནས་དེ་གཅིག་རང་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ཡ་ངོས་བཟུང་སྟངས་འདྲ་པོ་དེ་ག་རེ་ཟེར་རེད། ད་དིང་རི་ཟེར་གྱི་ཐ་སྙད་འདི་ད་སྤྱིར་བཏང་ད་ལྟ་དེ་ལོ་རྒྱུས་ཀྱི་ནང་ལ་ཡ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བྱ་རྒོད་ཕུང་པོའི་རི་བོ་ལ་ཡ་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་ལ་ཡ་འཁོར་གྱི་ནང་ལ་ཡ་མི་ཕམ་མགོན་པོ་ཞུ་མཁན་གྱི་ཨ་ནི་འཁོར་ཅིག་ཡོད་རེད། དེ་ཨ་ནི་སྐབས་དེ་དུས་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་མི་ཕམ་མགོན་པོ་ལ་ཡ་མ་འོངས་པ་ན་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་མཐའ་འཁོབ་མུན་པའི་གླིང་ལ་ཡ་ཁྱེད་རང་གི་གདུལ་བྱ་འདུལ་སའི་གི་ཡུལ་དེ་བསྡད་ཡོད་རེད་ཟེར་བྱས་ཨ་ནི་བཅོམ་ལྡན་འདས་དང་རང་ཉིད་ཀྱི་ཕྱག་ནས་ཨ་ནི་རྡོ་ཅིག་འདུག་ཟེར་ནས་བདེན་པ་བདར་བྱས་ཕར་འཕངས་ནས། ཨ་ནི་འདི་འཕངས་ནས་འདི་བབས་ས་འདི་ཨ་ནི་སྟོད་དིང་རི་ལ་བབས་པ་སོང་ཙང་རྡོ་འདི་བབས་པའི་སྐབས་ལ་ཡ་ཨ་ནི་སྒྲ་འདི་མར་དིང་ཟེར་བྱས་ཨ་ནི་དེ་ནས་བཟུང་ནས་དིང་རི་ཞེས་པའི་ཐ་སྙད་དེ་བྱུང་བ་རེད་ཟེར་བྱས་ལོ་རྒྱུས་ནང་ལ་གསལ་བསྡད་ཀྱི་ཡོད་རེད། ཨ་ནི་ད་དིང་རི་ཟེར་ཡ་ས་གནས་དེ་དང་ཤེལ་དཀར་ལྔ་ཞབས་ཀྱི་ས་གནས་དེ་གཅིག་པ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ལ་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་དང་ནང་བཞིན་བརྒྱུད་རིམ་བཟོ་འདྲ་དེ་ག་རེ་རེད་པས་ཟེར་ན། སྤྱིར་བཏང་དིང་རི་གི་ས་གནས་འདི་ལ་ཡ་དུས་རབས་བརྒྱད་པའི་སྐབས་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་ནས་བྱས་ཨ་ནི་ག་རེ་ཟེར་རེད། ད་མི་གི་འགྲོ་བ་དང་གྲོང་ཁྱིམ་དང་ཨ་ནི་ཡུལ་མི་དང་དེ་འདྲ་ཆགས་བསྡད་པ་ཡོད་པ་གསལ་པོ་ཞེ་དྲག་ལོ་རྒྱུས་ནང་ལ་གསལ་གྱི་ཡོད་རེད། ཨ་ནི་དིང་རི་ལ་ཡ་སྒང་དཀར་ཟེར་ཡ་ཅིག་ཡོད་རེད། དེ་ད་ལྟ་ཤེལ་དཀར་ལྔ་ཞབས་ཀྱི་ཐ་སྙད་དེ་མ་བྱུང་གོང་ལ་ཡ་ས་སྐྱའི་སྐབས་ལ་ཡ་ད་བོད་ལ་ཡ་རྒྱལ་རབས་ནང་ལ་ཡ་ད་གང་ལྟར་བོད་སིལ་བུ་ཐོར་བའི་རྗེས་ལ་ཡ་ས་སྐྱའི་གི་དེ་ཟིན་པ་རེད་བ། ཨ་ནི་ས་སྐྱའི་སྐབས་ལ་ཡ་ག་རེ་ཡོད་རེད་བ་ཟེར་ན། ཨ་ནི་སྒང་དཀར་ཁྲི་བཙུན་ཟེར་བྱས་ནས་ཁྲི་སྒང་དེ་དེ་ད་དིང་རི་གི་ས་གནས་དེ་གི་དཔོན་པོ་དེ་བཞུགས་ས་དེ་དིང་རི་སྒང་དཀར་ཟེར་ས་གནས་དེ་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རིམ་པས་ཨ་ནི་དེ་སྒང་དཀར་ཁྲི་བཙུན་གྱི་དེ་རྒྱལ་ས་ཟེར་ན་མི་འདུག་གང་ལྟར་ཅིག་རྒྱལ་ཁང་དེ་ཕར་ད་ད་ལྟའི་ཆ་ལ་ཡ་རྒྱ་ནོར་ཟེར་ལུང་པ་ཅིག་ཡོད་རེད། འདི་ནས་ཕར་ཆགས་བསྡད་ཀྱི་ཡོད་རེད། རྒྱ་ནོར་སྤོ་རིན་ཆེན་སྒང་ཟེར་ཅིག་ལ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ལྷོ་བྲག་སི་ཏུ་རིན་ཆེན་སྐབས་ལ་ཡ་ཨ་ནི་ད་ལྟའི་གི་ཤེལ་དཀར་ཡོད་ས་འདི་གི་ཨ་ནི་རི་ཙོག་ཙོག་ཅིག་རྗེ་བཙུན་སྒྲོལ་མའི་དབྱིབས་ཅན་གྱི་རི་ཅིག་ཡོད་རེད། ཨ་ནི་རི་འདི་གི་སྒང་ལ་ཡ་ཨ་ནི་རྩེ་རྒྱ་ཟེར་ཅིག་དེ་ལ་ཡ་རྫོང་དེ་ཆགས་པ་སོང་ཙང་འདི་ལ་ཡ་ཨ་ནི་རིམ་པས་དེ་ཤེལ་དཀར་རྫོང་དེ་དེ་ནས་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། ད་ཅིག་ཤེལ་དཀར་ལྔ་ཞབས་ཟེར་ཡ་གི་ཐ་སྙད་དེ་བོད་ཀྱི་ལོ་རྒྱུས་ནང་ག་འདྲ་ག་དུས་ཟིག་ཅིག་བྱུང་ཡིན་ན། ཨ་ནི་ཅིག་ཤེལ་དཀར་ལྔ་ཞབས་ད་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བ་དེ་ག་འདྲ་ཡིན་ན། ལོ་རྒྱུས་ཁྲོད་ནས་དེ་སྐོར་ཅིག་གསུང་རོགས་གནང་། ཤེལ་དཀར་ལྔ་ཞབས་ཟེར་ཡ་གི་ཐ་སྙད་དེ་དགའ་ལྡན་ཕོ་བྲང་པ་དབུ་བརྙེས་པའི་སྐབས་ནས་བཟུང་ནས་བྱུང་འདུག་སེ་བྱུང་བསྡད་པ་ཅིག་ལོ་རྒྱུས་རང་ལ་གསལ་པོ་ཞེ་དྲག་མཐོང་གི་རེད། གཞི་རྩའི་གི་ཤེལ་དཀར་ལྔ་ཞབས་ཀྱི་ས་གནས་དེ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་འབྲེལ་བ་ཡོད་པ་དེ་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་ཡ་ཨ་ནི་སྟོད་ལ་ཡ་ང་ཚོའི་ད་ཤེལ་དཀར་ལྔ་ཞབས་ཀྱི་ས་ཆ་ནང་ལ་ཡ་ལ་སྟོད་རྒྱལ་གྱི་ཤེས་རིག་ནས་རྩིབས་རི་ཞུ་གི་ཡོད་རེད། ད་ཕལ་སྐད་ལ་ཡ་འདི་དང་ཨ་ནི་སྟོད་ཀྱི་གླང་སྐོར་ཕ་ཆེན་དམ་པ་སངས་རྒྱས་ཀྱི་གདན་ས་གླང་སྐོར་དགོན་པ་འདི་གས་ལ་ཡ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་གནས་སྐོར་ལ་ཆིབས་བསྒྱུར་གནང་བ་དང་དེ་འདྲས་ཀྱི་ལོ་རྒྱུས་བྱས་བྱས། རྒྱལ་བ་དགེ་འདུན་གྲུབ་པ་ས་གནས་དེར་ཆིབས་བསྒྱུར་གནང་བ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་འདི་ལ་རྒྱལ་བ་དགེ་འདུན་རྒྱ་མཚོ། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཨ་ནི་སྟོད་ཤེལ་དཀར་ལ་ཡ་ཨ་ནི་ཚད་མའི་བགྲོ་གླེང་ལ་འདུག་སེ་བྱས་ནས་ཤེལ་དཀར་བཤད་གྲྭ་ལ་ཡ་ཚད་མའི་བགྲོ་གླེང་ལ་ཕེབས་པ་དང་དེ་འདྲས་ཀྱི་ལོ་རྒྱུས་བྱས་འདུག་སེ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ནས་བཟུང་བྱས་ཨ་ནི་ཤེལ་དཀར་ཆོས་སྡེ་འདི་ཐུན་མོང་མ་ཡིན་པའི་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་གི་ཨ་ནི་བཅའ་ཡིག་ཤིང་ཕམ་རིན་པོ་ཆེ་དང་ཆོ་ལོ་ལ་སོགས་པ་དེ་འདྲ་གནང་བ་དང་དེ་འབྲེལ་བའི་སྒོ་ནས་ཨ་ནི་རྒྱལ་མཆོག་ལྔ་པ་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་བར་དུ་ལ་ཨ་ནི་ཤེལ་དཀར་ཆོས་སྡེ་འདི་ཨ་ནི་ཆོས་སྡེ་དང་ཨ་ནི་ད་ག་ནང་བཞིན་ཤེལ་དཀར་རྫོང་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་གི་ད་མངའ་ཁོངས་སུ་བོར་བ་འདི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་པ་འདི་ལོ་རྒྱུས་ད་ལྟ་བར་དུ་གསལ་པོ་གསལ་རྐྱང་འདུག་སེ་བྱས་ནས་མར་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན་ནོ། ཤེལ་དཀར་ལྔ་ཞབས་དེ་གི་ད་ཅིག་འདས་པའི་ལོ་རྒྱུས་ཀྱི་ནང་ང་བོད་ཀྱི་རིག་གནས་དང་ཆོས་དང་རིག་གཞུང་དེ་ལ་ཅིག་ཕན་ཐོགས་འདྲ་བོ་ད་ཅིག་བྱས་རྗེས་འདྲ་བོ་ག་འདྲ་ཟིག་བཞག་ཡོད་ན། ད་ནི་ཅིག་ད་ཅིག་ཤེལ་དཀར་ལྔ་ཞབས་དེ་ལ་སྐྱེས་ཆེན་དམ་པ་ག་འདྲ་འདྲ་བོ་བྱུང་ཡོད་ན་ལོ་རྒྱུས་ཁྲོད་ནས། རེད། ད་སྤྱིར་བཏང་དེ་ཤེལ་དཀར་ལྔ་ཞབས་ཀྱི་ཁུངས་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་མཁས་པ་བསམ་གྱིས་མི་ཁྱབ་པ་བོ་དོང་ཕྱོགས་ལས་རྣམ་རྒྱལ་ལ་སོགས་པ། ཨ་ནི་དཔང་ལོ་ཙཱ་བ་ལ་སོགས་པ། འོ་ད་དེ་འདྲས་ཀྱི་དཔེ་དེ་མཁས་གྲུབ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་བྱོན་ཡོད་རེད། ད་དེ་བོད་ཡོངས་གྲགས་ཀྱི་ནང་ལ་ཡོངས་གྲགས་ལོ་རྒྱུས་ནང་ལ། དེ་སོང་ཙང་དེ་ནི་གཅིག་དེ་རེད། གཉིས་དེ་ལ་ཡ་ཨ་ནི་སྤྱིར་བཏང་བོད་རང་གི་ད་ཆབ་དཔལ་སྲིད་གསུམ་ག་བ་བཤད་པ་ཡིན་ན་ཡ་དེ་སྔ་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐབས་ལ་ཡང་གནང་བཞག་རྒྱུ་གི་ཤེལ་དཀར་རྫོང་ཆེན་རྫོང་དང་ཨ་ནི་ཆོས་སྡེ་ལ་བསྩལ་བའི་གི་ཆབ་ཤོག་ཅིག་ཡོད་རེད། དེའི་ནང་ལ་ཡ་ཨ་ནི་ཤེལ་དཀར་ཆོས་སྡེ་གྲྭ་ཚང་དང་ད་དེ་ཚོ་གི་སྐོར་ལ་ཡ་ཨ་ནི་རྦད་དེ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་གི་ཨ་ནི་ག་རེ་ཟེར་ད་ནམ་རྒྱུན་ནས་མར་བཀའ་དྲིན་བསྐྱངས་བཞག་རྒྱུ་གི་ཨ་ནི་བླ་བྲང་མི་དྲག་བླ་བྲང་དང་མི་དྲག་སུས་ཀྱང་བྱེད་མ་ཐུབ་པའི་གི་ཨ་ནི་ག་རེ་ཟེར་ར་ད་གང་ལྟར་བསྟན་པ་བསྟན་འཛིན་དང་བཅས་པ་ལ་བསྙེན་བཀུར་ཞབས་ཞུ་དང་ཨ་ནི་རྦད་དེ་ཕུལ་དུ་བྱུང་བའི་བྱ་བ་དེ་ཨ་ནི་སྟོད་ཤེལ་དཀར་ཆོས་སྡེ་གྲྭ་ཚང་དང་དེ་ཚོ་བྱས་ཡོད་རེད་ཟེར་བྱས་ནས་ལོ་རྒྱུས་ནང་ལ་ད་ལྟ་གསལ་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ཨ་ནི་དེ་འདྲས་བྱུང་རིམ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་ད་ལྟ་འདི་ལྷོ་བྲག་སི་ཏུ་རིན་ཆེན་དང་ཞུ་མཁན་འདི་ས་སྐྱའི་སྐབས་ཀྱི་དེ་གནས་ཚུལ་དེ་རེད། དེའི་རྗེས་ལ་ཡ་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་སྐབས་ནས་བྱས་བྱས་ད་ལྟ་བར་དུ་ལ་ཡ་ཨ་ནི་རྦད་དེ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་ཡ་ཨ་ནི་རྦད་དེ་དབུ་འོག་དཔུང་སྡེ་རང་ཞུས་བྱས་རྦད་དེ་སེར་མོ་བའི་སྤྱི་ཚོགས་ནས་ཡིན་ན་རེད། མི་སྐྱའི་སྤྱི་ཚོགས་ནས་ཡིན་པ་ཡིན་ན་རེད། རྦད་དེ་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་རྣམ་དག་གིས་ད་ལྟ་བར་དུ་དབུ་འོག་ཞབས་འདེགས་ཞུས་པ་དེ་གསལ་པོ་གསལ་རྐྱང་དང་། འདིའི་རྦད་དེ་མི་རབས་རྒན་པ་ཚོ་གི་བྱས་རྗེས་འདི་ལ་ཡང་ང་ཚོས་ད་གཞོན་སྐྱེས་ཚོ་ཡིན་ན་སྤོབས་པ་བྱེད་འོས་པ་ཅིག་དང་། ཨ་ནི་རྦད་དེ་ལྷག་པར་དུ་ཨ་ནི་རྦད་མི་རབས་རྒན་པ་ཚོ་གི་མཛད་རྗེས་དེ་ལ་ཡང་ཨ་ནི་རྦད་དེ་ནག་ཐིག་གང་ཡང་མེད་པ་རྦད་དེ་ད་ལྟ་བར་དུ་ལ་ཡང་དངོས་གནས་དྲང་གནས་རྦད་དེ་གང་གནང་བ་དེ་ཆ་ཚང་རྦད་དེ་མིག་རྒྱན་རྐྱང་རྐྱང་ག་རེ་ཟེར་དེ་འདྲ་བྱུང་ཤག་ཟེར་ང་ཚོ་བསམ་བསྡད་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན།